རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ང་ཚོ་སྨེ་བ་འདི་ལེ་ཚན་མ་ཐ་མ་འགྲོ་ཆུ་མ་སླེབས་བསྡད་ཡོད་རེད། ད་འདི་ལེ་ཚན་ནང་ལོགས་ན་ད་ཐ་མ་ཐ་ཤོས་འདི་རྩ་བ་ནང་ལོགས་ལ་ཡ། ར་བ་བཞི་པོ་ཅི་དགར་འཚལ་ས། འབྲིང་པོ་བཞི་ལ་ཞེ་སྤྱང་འཚལ། ཐ་ཆུང་བཞི་ལ་མདུན་མར་འཚལ། རིམ་པར་འདོད་པའི་ཚད་ལ་འཁོར་ཟེར། ད་འདི་རྩ་བ་འདི་གི་བསྟན་དོན་ག་རེ་བསྟན་གྱི་ཡོད་ཟེར་ཡོང་དུས། ད་ང་ཚོ་སྨེ་བ་སྐོར་ལུགས་འདི་སྤྱི་ཡོངས་ཀྱི་ད་ལྟ་སྨེ་བ་གི་འགྲོ་སྟངས་འདི་ཡང་གོང་དུ་ཞུས་ཟིན་པ་རེད། ད་འདིའི་ཏན་ཏན་དེ་དཔེར་ན་དེ་རིང་འདྲ་ཅིག་ཚེས་པ་10་འདྲ་ཅིག་ཡིན་པ་ཡིན་ན། ཚེས་པ་10། འོ་འདི་གི་སྨེ་བ་ག་རེ་འཁེལ་གྱི་ཡོད་མེད། དེ་རིང་གི་རེས་གཟའ་དེ་རིང་གི་ཚེས་གྲངས་དེ་ལ་སྨེ་བ་ག་རེ་གི་དབང་གི་ཡོད་མེད། འོ་འདི་སྨེ་བ་འདི་ག་འདྲས་ཧ་གོ་གི་རེད། འདི་སྨེ་བ་འདི་ག་འདྲས་བཙལ་དགོས་ཀྱི་ཡོད་རེད། འདི་སྨེ་བ་འདི་ག་འདྲས་སྐོར་དགོས་ཀྱི་ཡོད་རེད་ཟེར་ཡོང་དུས། འོ་འདི་གི་རྣམ་གཞག་འདི་མར་བསྟན་གྱི་ཡོད་པ་ཡིན་ཙང་། འོ་འདི་རྩ་བ་འདི་གལ་ཆེན་པོ་རེད། ད་འདི་ནང་ལོགས་ནས་ཐོག་མར་ང་ཚོ་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ཡོང་དུས། ད་སྤྱིར་བཏང་གི་ང་ཚོ་དུས་བཞི་ཟེར་མཁན་ཅིག་ཡོད་ཨ། ད་སྤྱིར་བཏང་གི་ད་ལྟ་འབྱུང་རྩིས་ཀྱི་ལོགས་ལ་དུས་བཞི་ཟེར་མཁན་ཅིག་ཡོད་རེད། འོ་དུས་བཞི་དེ་ཤེས་དགོས་ཀྱི་ཡོད་རེད། དུས་བཞི་དེ་ག་རེ་ཡིན་ཟེར་ཡོང་དུས། དཔྱིད་ཟླ། དབྱར་ཟླ། སྟོན་ཟླ། དགུན་ཟླ་ཟེར་དུས་བཞི་ཡོད་རེད། ད་ལྟ་ང་ཚོ་ཟླ་བ་12་འདི་དུས་བཞི་ལ་ཕར་བགོ་བཤའ་བྱས་ནས་སྤྲད་ཡོང་དུས། དུས་རེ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 ་ལ་ཟླ་བ་གསུམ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 ་རག་གི་ཡོད་རེད། མཁྱེན་སོང་ང་། དཔེར་ན་དཔྱིད་ཟླ་ར་བ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་ནི། ཟླ་བ་11 12་དང་པོ། གཉིས་པ་གསུམ་པ་བཞི་པ་དེ་དབྱར་ཟླ་རེད། ལྔ་པ་དྲུག་པ་བདུན་པ་དེ་སྟོན་ཟླ་རེད། ནི་བརྒྱད་པ་དགུ་པ་10་པ་དེ་དགུན་ཟླ་འཁེལ་བསྡད་ཀྱི་ཡོད་རེད། མཁྱེན་སོང་ང་། འོ་འདི་རེད། འདི་ཡིན་དུས་དུས་བཞི་རེ་རེ་ལ་ཡང་ཟླ་བ་གསུམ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 ་ཡོང་གི་འདུག་བ། འདིའི་ནང་ལོགས་ནས་ཡང་གསུམ་འདི་ལ་ར་བ་འབྲིང་པོ་ཐ་ཆུང་། ཨང་ཀི་དང་པོ་གཉིས་པ་གསུམ་པ་ཟེར་གྱི་ཡོད་ཨ། ང་ཚོ་འོ་འདི་དང་ཆ་རེ་གཅིག་པ་རེད། ར་བ་འབྲིང་པོ་ཐ་ཆུང་ཟེར་དེ་ནས་ལེགས་པོ་རེད། འདི་ཡིན་དུས། དཔྱིད་ཟླ་རེ་འདུག་བསམ་བློ་གཏོང་བ་ན་དཔྱིད་ཟླ་གི་ར་བ་ག་རེ་རེད་ཟེར་ནས། དཔྱིད་ཟླ་ར་བ་སྟག་དཔྱིད་ཟླ་འབྲིང་པོ་ཡོས། དཔྱིད་ཟླ་ཐ་ཆུང་ལུག་རེད་གསུངས་པ་རེད། ད་ག་ནང་བཞིན་དབྱར་ཟླ་འདི་ལ་ཡང་ར་བ་འབྲིང་པོ་ཐ་ཆུང་གསུམ་ཡོད་རེད་བ། དབྱར་ཟླ་ར་བ་སྦྲུལ། དབྱར་ཟླ་འབྲིང་པོ་རྟ། དབྱར་ཟླ་ཐ་ཆུང་ལུག་རེད་གསུངས་པ་རེད། སྟོན་ཟླ་འདི་ལ་ཡང་གླེང་ཡོང་དུས་སྟོན་ཟླ་ར་བ་སྤྲེལ། སྟོན་ཟླ་འབྲིང་པོ་བྱ། སྟོན་ཟླ་ཐ་ཆུང་ཁྱི། དགུན་ཟླ་འདི་ལ་དགུན་ཟླ་ར་བ་ཕག་དགུན་ཟླ་འབྲིང་པོ་བྱི་བ། དགུན་ཟླ་ཐ་ཆུང་གླང་ཟེར་དུ་གསུམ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 ་ཨེ་གི་འདུག་ཨ། འོ་འདུག་འདུག་ཡོད་རེད་ཅེས་པ་རེད། མཁྱེན་སོང་ང་། ད་འདི་ནང་ལོགས་ནས་རྩ་བ་ནང་ལོགས་ག་རེ་ལབ་འདུག་ར་བ་བཞི་པོ་ཅི་དགར་འཚལ་ཟེར་གི་འདུག་ཨ། ར་བ་བཞི་པོ་ཟེར་ཡིན་དུས་ར་བ་བཞི་ཐམ་པ་ཡོད་རེད། མཁྱེན་སོང་ང་། དུས་བཞི། དུས་བཞི་གི་ར་བ་བཞི་ཡོད་རེད། འབྲིང་པོ་བཞི་ཡོད་རེད། ཐ་ཆུང་བཞི་ཡོད་རེད། མཁྱེན་སོང་ང་། འདི་ནང་ལོགས་ནས་ར་བ་བཞི་འདི་ཟེར་གི་ཡོད་རེད། ད་ར་བ་བཞི་འདི། ར་བ་བཞི་འདི་ཟེར་ཡོང་དུས་ར་བ་བཞི་འདི་ག་རེ་རེད་ཟེར་ཡིན་དུས་དཔྱིད་ཟླ་ར་བ་ག་རེ་རེད་དོ། སྟག་རེད་དོ་བ། སྟག་འདི་ཟླ་བ་ག་ཚོད་རེད། 11་འཁེལ་བསྡད་ཀྱི་ཡོད་བ། འོ་རེད། དབྱར་ཟླ་ར་བ་སྦྲུལ་རེད། དབྱར་ཟླ་ར་བ་སྦྲུལ་འདི་ཟླ་བ་ག་ཚོད་འཁེལ་གྱི་ཡོད་རེད། གཉིས་པ་འཁེལ་གྱི་ཡོད་བ། འོ་རེད། སྟོན་ཟླ་ར་བ་སྤྲེལ་རེད། དགུན་ཟླ་ར་བ་ཕག་རེད། འདི་ཡིན་དུས་འོ་འདི་ར་བ་བཞི་པོ་འདི་གལ་སྲིད་ཁྱོད་རང་གི་ད་ལྟ་གི་ཟླ་བ་འདི། ཁྱོད་རང་གི་གལ་སྲིད་ད་ལྟ་གི་ཟླ་བ་འདི་ར་བ་བཞི་པོ་འདི་ནང་ལོགས་ནས་གལ་སྲིད་དཔྱིད་ཟླ་ར་བ་སྟག་འདྲ་བོ་ཅིག་ཡིན། སྦྲུལ་འདྲ་བོ་ཅིག་དབྱར་ཟླ་ར་བ་སྦྲུལ། སྟོན་ཟླ་ར་བ་སྤྲེལ། དགུན་ཟླ་ར་བ་ཕག་འདྲ་བོ་ཅིག་ཡིན་པ་ཡིན་ན། དང་ཤོས། དཔེར་ན། ཟླ་བ་འདི་གི་ཟླ་བ་འདི་དཔེར་ན། ཟླ་བ་འདི་འདུག་བ། དཔྱིད་ཟླ་ར་བ་སྟག་འདྲ་བོ་ཅིག་ཡིན་པ་བསམ་བློ་གཏོང་། དཔྱིད་ཟླ་ར་བ་སྟག་ཟླ་བ་11་འདྲ་བོ་ཅིག་ཡིན་པ་བསམ་བློ་གཏོང་ཤོག་བ། དཔྱིད་ཟླ་ར་བ་11་ཡིན་པ་ཡིན་ན། ཨ་ནི་ཚེས་པ་དང་པོ་འཁོར་གྱི་ཡོད་བ། ཟླ་བ་11་གི་ཚེས་པ་དང་པོ། སྟག་ཟླ་བ་གི་ཚེས་པ་དང་པོ་ཅིག་ཡོད་བ། ཚེས་པ་དང་པོ། འོ་འདི་ཚེས་པ་དང་པོ་འདི་སྨེ་བ་ག་རེ་ནས་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་ཡིན་དུས་སྨེ་བ་འདི་ཅི་དགར་ནས་ཡང་འགོ་བཙུགས་ཤོག་གསུང་གི་ཡོད་རེད། མཁྱེན་སོང་ང་། སྨེ་བ་ཅི་དགར་ནས་འགོ་བཙུགས། འཚལ་འཚལ་ཟེར་གི་འདུག་ར་བ་བཞི་པོ་ཅི་དགར་འཚལ་ཟེར་གི། ར་བ་བཞི་ཡིན་པ་ཡིན་ན་ར་བ་བཞི་གི་ཟླ་བ་ཡིན་ན་ཚེས་པ་དང་པོ་འདི་ག་རེ། ཅི་དགར་ནས་ཡང་འགོ་བཙུགས་དགོས་ཀྱི་ཡོད་རེད་གསུངས་རེད། ཅི་དགར་ནས་ཡང་འགོ་བཙུགས་དགོས་ཀྱི་ཡོད། འཚལ་ཟེར་མཁན་འདི། འཚལ་ཟེར་མཁན་འདི་འདི་གི་དབང་གིས་རེད། དེ་ནས་མར་རྩིས་ཤོག་འདི་ལ་མར་བཏང་ཤོག་འདི་ལ་ཐོབ་ཐང་རེད་ཟེར་བའི་སྐད་ཆ་རེད། འདི་ཡིན་དུས་དཔེར་ན། ར་བ་བཞི་པོ་འདི་ལ་དཔེར་ན་ཅི་དགར་ནས་འགོ་བཙུགས་པ་ཡིན་ན་ར་བ་བཞི་དཔེར་ན་སྟག་ རྟ་སྦྲུལ་སྤྲེལ་ཕག་ར་བ་བཞི་གི་ཟླ་བ་ཚེས་པ་དང་པོ་འདི་ལ་ག་རེ་འགོ་བཙུགས་དགོས། ག་རེ་འགོ་བཙུགས་དགོས་ཡོད། སྤྱི་དཀར་ནས་འགོ་བཙུགས་ཡོང་དུས་ཚེས་པ་དང་པོ་ལ་སྤྱི་དཀར། ཚེས་པ་གཉིས་པ་ལ་གཉིས་ནག་གསུམ་པ་ལ་གསུམ་མཐིང་། བཞི་པ་ལ་བཞི་ལྗང་། ལྔ་པ་ལ་ལྔ་སེར། དྲུག་པ་ལ་དྲུག་དཀར་ཟེར་ནས་འདུག་མ་གནམ་གང་བར་དུ་འདེད་ཀྱི་འདེད་ཀྱི་འགྲོ་དགོས་ཀྱི་ཡོད་རེད། རིམ་པར་འདེད་པའི་ཚེས་ལ་འཁོར་ཟེར་གྱི་འདུག་རིམ་པ་བཞིན་དུ་མ་འདེད་ཀྱི་འདེད་ཀྱི་འགྲོ་དགོས་རེད་ས། གནམ་གང་བར་དུ་འདེད་ཀྱི་འདེད་ཀྱི་འགྲོ་དགོས་རེད་ཅེས། ཡང་ད་ག་ནང་བཞིན་གཅིག་པ་རེད། འབྲིང་པོ་བཞི་ལ་བཞི་ལྗང་ཟེར། གལ་སྲིད་ཨ་ནི་དུས་བཞི་གི་ཟླ་བ་ག་རེ་ཟེར། འབྲིང་པོ་བཞི་ཐམ་པ་ཡོད་བ། ཟླ་བ་འབྲིང་པོ་བཞི་ཐམ་པ་ཡོད་བ། འབྲིང་པོ་ག་རེ། ཡོས་ཟླ་བ། རྟ་ཟླ་བ། བྱ་ཟླ་བ། བྱི་ཟླ་བ་ཟེར་འདུག་བཞི་ཡོད་བ། གལ་སྲིད་དེ་བཞི་ཟླ་བ་འདི་འཁེལ་གྱི་ཡོད་པ་ཡིན་ན། འདི་གི་ཚེས་པ་དང་པོ་འདི་ག་བ་ནས་འགོ་བཙུགས་དགོས་རེད་ཟེར་ཡོང་དུས་བཞི་ལྗང་ནས་འགོ་བཙུགས་དགོས་ཀྱི་ཡོད་རེད་གསུངས་རེད། འདི་ཡིན་དུས་བཞི་ལྗང་ནས་འགོ་བཙུགས་ཡོང་དུས་དཔེར་ན་བཞི་ལྗང་། དཔེར་ན་ཚེས་པ་དང་པོ་འདི་ལ་བཞི་ལྗང་ཟེར་བརྩིས། གཉིས་པ་འདི་ལ་ལྔ་སེར། ཚེས་པ་གསུམ་པ་འདི་ལ་དྲུག་དཀར། བཞི་པ་འདི་ལ་བདུན་དམར། ཚེས་པ་ལྔ་པ་འདི་ལ་བརྒྱད་དཀར་ཟེར་འདུག་སེ་རིམ་པ་བཞིན་དུ་ཚེས་བར་དུ་མ་འདེད་ཀྱི་འདེད་ཀྱི་འགྲོ། དེ་རིང་གི་ཚེས་གྲངས་ག་རེ་རེད་འདུག་འོ་འདི་ཚེས་གྲངས་ལ་སླེབས་ཡོང་དུས་སྨེ་བ་ག་རེ་འཁེལ་གྱི་འདུག་འོ་འདི་སྨེ་བ་འདི་དེ་རིང་གི་རེས་གཟའ། དེ་རིང་གི་ཚེས་པ་དེ་གི་སྨེ་བ་འཁེལ་གྱི་ཡོད་གསུངས་པ་རེད། ད་འོ་ནང་བཞིན་གཅིག་པ་རེད། ཐ་ཆུང་བཞི་ལ་བདུན་དམར་ཚེས་ཟེར། ཐ་ཆུང་བཞི་ཡོད་བ། དཔྱིད་ཟླ་དབྱར་ཟླ་སྟོན་ཟླ་དགུན་ཟླ་གི་ཐ་ཆུང་བཞི་པོ་དཔེར་ན། འབྲུག་ཟླ་བ། ལུག་ཟླ་བ། ཁྱི་ཟླ་བ། གླང་ཟླ་བ་ཡོད་བ། དུས་འདི་བཞི་འཁེལ་གྱི་ཡོད་པ་ཡིན་ན། འདི་བཞི་འདི་གི་ཚེས་པ་དང་པོ་འདི་ག་ནས་འགོ་བཙུགས་ཀྱི་ཡོད་རེད་ཟེར་གྱི་དུས། བདུན་དམར་ནས་ཡང་འགོ་བཙུགས་ཤོག་བདུན་དམར་འདི་མར་དང་པོ་བཞག་ཤོག་ཟེར་སྐད་ཆ་རེད། འདི་ཡིན་དུས་ཨ་ནི་ཐ་ཆུང་བཞི་གི་ཚེས་པ་དང་པོ་འདི་ག་རེ་རེད། ཚེས་པ་དང་པོ་དེ་ལ་སྨེ་བ་བདུན་དམར་ནས་འགོ་བཙུགས་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་བརྒྱད་དཀར། གསུམ་པ་དེ་ལ་དགུ་དམར། བཞི་པ་དེ་ལ་གཅིག་དཀར། ལྔ་པ་དེ་ལ་གཉིས་ནག་ཟེར་འདུག་སེ་འདེད་ཀྱི་འདེད་ཀྱི་འགྲོ་ཡ་རེད་ཅེས་པར་མཁྱེན་སོང་ཨ། འདེད་ཀྱི་འདེད་ཀྱི་འགྲོ་ཡ་རེད། འདི་ཡང་དཔེར་ན་ད་དཔེར་བརྗོད་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན། དཔེར་བརྗོད་འདྲ་བོ་ཅིག་བསམ་བློ་གཏོང་བ་ཤོག་ཨ། དཔེར་བརྗོད་འདྲ་བོ་བསམ་བློ་གཏོང་བ་ཡིན་ན་ད་ལྟ་ང་ཚོ་ག་རེ་རེད་ཟེར་ནས། ཟླ་བ་བཞི་པ་འཁེལ་བསྡད་ཀྱི་ཡོད་རེད་བ། ཟླ་བ་བཞི་པ་འཁེལ་བསྡད་ཀྱི་ཡོད་པ་ཡིན་ཙང་། ཟླ་བ་བཞི་པ་དེ་ཨ་ལས་དང་པོ། ཟླ་བ་བཞི་པ་དེ་ར་བ་རེད་འདུག་གས། འབྲིང་པོ་རེད་འདུག་གས། ཐ་ཆུང་རེད་འདུག་གས། འོ་འདི་ངོས་འཛིན་ཡག་པོ་བྱེད་དགོས་ཀྱི་ཡོད་རེད། མཁྱེན་སོང་ཨ། འདི་ཡིན་དུས་ད་ག་རེ་རེད་འདུག་ཟླ་བ་བཞི་པ་དེ། དཔྱིད་ཟླ་ནང་ལོགས་ནས། དཔྱིད་ཟླ་འདི་རེད་མི་འདུག་བ། 11 12 དང་པོ་དཔྱིད་ཟླ་འདི་མ་རེད་བ། གཉིས་པ་གསུམ་པ་བཞི་པ་ཟེར་ཡོང་དུས་དབྱར་ཟླ་འཁེལ་གྱི་འདུག་བ། དབྱར་ཟླ་ནང་ལོགས་ལ་སླེབས་ཀྱི་འདུག་བ། དབྱར་ཟླ་ནང་ལོགས་ནས་དབྱར་ཟླ་ར་བ་ནི་མ་རེད། དབྱར་ཟླ་འབྲིང་པོ་ནི་མ་རེད། དབྱར་ཟླ་ཐ་ཆུང་འཁེལ་གྱི་འདུག་བ། གཉིས་པ་གསུམ་པ་བཞི་པ་ཟེར་ཡོང་དུས་དབྱར་ཟླ་ཐ་ཆུང་འཁེལ་བསྡད་ཀྱི་འདུག་བ། འདི་ཡིན་དུས་དབྱར་ཟླ་ཐ་ཆུང་འཁེལ་བསྡད་ཀྱི་ཡོད་པ་ཡིན་ཙང་རྩ་བ་ནང་ལོགས་ཐ་ཆུང་འཁེལ་བསྡད་ཀྱི་ཡོད་པ་ཡིན་ཙང་ཐ་ཆུང་འདི་གི་ལོ་རྟགས་ག་རེ་རེད། སྟག་ཡོས་འབྲུག་སྦྲུལ་རྟ་ལུག་རེད་འདུག་བ། འདི་ཡིན་དུས་ཐ་ཆུང་ལུག་འཁེལ་གྱི་ཡོད་པ་ཡིན་ཙང་ད་འདི་ལ་ག་རེ་བྱེད་དགོས་ཡོད་རེད། ཚེས་པ་དང་པོ་འདི་ཐ་ཆུང་བཞི་ལ་བདུན་དམར་ཚེས་ལབ་ནས་ལབ་ར། འདི་ཡིན་དུས་ཚེས་པ་དང་པོ་འདི་བདུན་དམར་ནས་ཡང་འགོ་བཙུགས་དགོས་ཀྱི་ཡོད་ད། བདུན་དམར་ནས་འགོ་བཙུགས་དགོས་ཀྱི་ཡོད། འདི་ཡིན་དུས་ད་ཚེས་པ་10ཡིན་པའི་དབང་དུ་བསམ་བློ་གཏོང་ཨ། དེ་རིང་གི་ཚེས་པ་འདི་ཚེས་པ་10ཡིན་པ་གཞི་ཆགས་ཀྱི་དབང་དུ་བསམ་བློ་གཏོང་ནས་འགྲོ་གི་འདུག་འདི་ཡིན་དུས་ང་ཚོ་ད་ལྟ་ཟླ་བ་འདི་ཐ་ཆུང་གི་ཟླ་བ་རེད་ཤག་ཐ་ཆུང་གི་ཟླ་བ་ཡིན་ན་ཁོ་རང་གི་སྐོར་ལུགས་འམ་འགྲོ་ལུགས་འདི་བདུན་དམར་ནས་ཡང་འགོ་བཙུགས་དགོས་ཀྱི་ཡོད། འདི་ཡིན་དུས་ཚེས་པ་དང་པོ་ད་ལྟ་སླེབས་ཡོང་དུས་བདུན་དམར་འཁེལ་སོང་བ། གཉིས་པ་འདི་ལ་ཡིན་དུས་བརྒྱད་དཀར། གསུམ་པ་འདི་ལ་དགུ་དམར། བཞི་པ་འདི་ལ་གཅིག་དཀར། ལྔ་པ་ལ་སླེབས་ཡོང་དུས་གཉིས་ནག་ཨ་ནི་ཡང་དྲུག་པ་ལ་གསུམ་མཐིང་། བདུན་པ་ལ་གསུམ་མཐིང་བཞི་ལྗང་། ཨ་ནི་བརྒྱད་པ་ལ་ལྔ་སེར། དགུ་པ་ལ་དྲུག་དཀར། 10པ་ལ་བདུན་དམར་ཟེར་ཡོང་དུས། འོ་ཡ་དེ་རིང་ཚེས་པ་10གི་སྨེ་བ་འདི་ག་རེ་རེད་འདུག་འོ་འདི་བདུན་དམར་རེད་འདུག་བ། འོ་འདི་དེ་རིང་གི་ཞག་དེ་རིང་གི་རེས་གཟའ། དེ་རིང་གི་ཚེས་འདི་གི་འདི་ལ་དབང་བའི་གི་སྨེ་བ་འཁེལ་གྱི་ཡོད་གསུངས་པ་རེད། འོ་སྨེ་བ་བཙལ་བའི་བཙལ་སྟངས་འདི་འདུག་བཙལ་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། འོ་འདི་དཔེ་ལས་སླ་པོ་རེད། ད་འདི་གི་གཞུག་གུ་འདི་ལ་རྩ་བ་ནང་ལོགས་ལ་ཉིན་མཚན་དུས་གཉིས་ཐོག་མ་ལ། མཚན་སྨེ་སྦྱར་ནས་འདས་པ་ཡི། ཉིན་གུང་མཚན་གུང་དུས་ལ་འཆར་ཟེར། ད་སྨེ་བ་འདི་ཡང་དཔེར་ན་ང་ཚོ་སྨེ་བ་འདི་ཡང་ང་ཚོ་ད་ལྟ་ དེ་རིང་ཞག་གི་དུས་ཚོད་ཀྱི་དབང་དུ་བསམ་བློ་བཏང་བ་ཡིན་ན་ཨ་ནི་ག་རེ་ཟ། ཉིན་མོ་དགུ། མཚན་མོ་དགུ་ལ་ནི་འདུག་འཆར་བའི་འཆར་ལུགས་དེ་ནི་ཡོད་རེད་གསུངས་པ་རེད། སྨེ་བ་དེ་ལ་ཡང་ད་དེ་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་དུས་ཚོད་དེ་ང་ཚོ་ཡོད། ནམ་ལངས་ཡོས་དང་ཉི་ཤར་འབྲུག་ཉི་དྲོས་སྦྲུལ་ཉིན་བྱེད་སྟག་ཕྱེད་ཡོལ་ལུག་ལ་ནི་ཉི་ཉུལ་སྤྲེལ་ཉི་ནུབ་བྱ་དང་ས་སྲིད་ཀྱི་སྲིད་འཁོར་བང་སྲིད་འཁོར་བང་དང་ནི་འདུག་བྱས་ནས་ང་ཚོ་དུས་ཚོད་བརྩི་ཡ་ཅིག་ཡོད། འོ་དེ་དུས་ཚོད་རིམ་པ་གི་དབང་དུ་བྱས་པ་ཡིན་ན་དེ་ལ་ཡང་རིམ་པ་བཞིན་དུ་སྨེ་བ་དེ་ཉིན་མོ་དེ་ལ་དགུ། མཚན་མོ་དེ་ལ་དགུ་ལ་ནི་དུས་རྣམ་གཞག་ཁོ་རང་གི་རིམ་པ་བཞིན་དུ་ཚེས་དང་མཉམ་དུ་དུས་འཆར་ཡ་ཡོད་རེད་གསུངས་པ་རེད། མཁྱེན་སོང་བ། འོ་འདི་ཡིན་དུས་ད་དེ་རིང་གི་ལེ་ཚན་ནང་ལོགས་ནས་གཙོ་བོ་ང་ཚོ་ཏན་ཏན་འདི་ངས་ད་གིན་ཞུ་ཡིན་པ། ང་ཚོ་དེ་རིང་གི་ཚེས་རེས་གཟའ་ཨ་ནི་ག་རེ་ཟ་ཞག་ལ་དབང་མེད་ཀྱི་སྨེ་བ་དེ་ག་རེ་འཁེལ་འདུག་འཁེལ་གྱི་མི་འདུག་ཟེར་འདི་ག་འདྲས་སྐོར་དགོས་ཀྱི་ཡོད་རེད་ཟེར་ཡིན་དུས། དེའི་གི་སྐོར་ལུགས་འདིའི་འགྲོ་ལུགས་འདི་དེ་རིང་དེ་ནས་མར་གོང་དུ་ཞུས་ཟིན་པ་རེད། ད་ག་ནང་བཞིན་སྨེ་བ་དེ་ཡང་ཞག་གི་དབང་དུ་བསམ་བློ་གཏོང་བ་ཡིན་ན་ཉིན་མོ་དགུ། མཚན་མོ་ལ་དགུ་ལ་ནི་འདུག་འཆར་ནས་བསྡད་བསྡད་པ་རེད་གསུངས་པ་རེད། མཁྱེན་སོང་ཨ། འདི་གི་ཨ་ནི་རྣམ་གཞག་རྒྱས་པ་འདི་མ་ཨ་ནི་ག་རེ་ལབ་ང་ཚོ་དུས་ཚོད་ཡོད་བ། དུས་ཚོད་ནམ་ལངས་ཡོས་དང་ཉི་ཤར་འབྲུག་ཉི་དྲོས་སྦྲུལ་འོ་དེ་དུས་ཚོད་ཀྱི་སྐབས་སུ་ཕལ་ཆེར་སླེབས་ཀྱི་རེད། འོ་འདི་སྐབས་སུ་ཞུ་ཆོག་པ་བྱེད་ལབ་ནས་ཞུ་གི་ཡོད།